ཚེག་བར་བྲིས་སྟངས་དེ་གལ་ཆེན་པོ་རེད། ཚེག་བར་བྲིས་སྟངས་དེ་ད་ཅིག་ལས་སླ་པོ་རེད་ལབ་ནས་བཞག་ཡ་ཡོད་མ་རེད། ང་རང་ཚོ་གཅིག་གི་ཚིགས་བཅད་སྙན་ངག་བྲིས་མཁན་ཞིག་ཡིན་ན་ཚེག་བར་བྲིས་སྟངས་དེ་མ་ཤེས་པ་ཡིན་ན་ཨ་ནི་ཡོང་གི་ཡོད་མ་རེད། བཀྲ་ཤིས་བདེ་ལེགས། ང་རྩོམ་པ་པོ་ཨ་མའི་ཆེད་དུ། ད་ང་རང་ཚོ་གཅིག་གི་ད་སྙན་ངག་སྦྱོང་མཁན་ཞིག་ཡིན་ན་གཅིག་གི་ད་ཚེག་བར་བྲིས་སྟངས་ཤེས་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་སོང་། ད་གཅིག་གི་ཚེག་བར་བྲིས་སྟངས་དེ་ཡག་པོ་མ་ཤེས་པ་ཡིན་ན་ཨ་ནི་ང་ཚོ་ལ་གཅིག་གི་ད་ཚིག་སྡེབ་སྦྱོར་དེ་ཚོ་ཏག་ཏག་གཅིག་གི་སྦྱོར་སྟངས་མ་ཤེས་པ་བྱས། ཨ་ནི་ལྷག་པར་དུ་གཙོ་བོ་དེ་ད་གཅིག་གི་ཡི་གེ་ཆ་དང་ཡ་ཆའི་མཚམས་དེ་མ་ཤེས་པའི་ད་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་ད་དེ་ཚོ་ཡག་པོ་ཤེས་དགོས་ན་ཨ་ནི་ང་ཚོས་གཅིག་གི་ཚེག་བར་བྲིས་སྟངས་དེ་དོ་སྣང་བྱེད་དགོས་དཔེ་མི་སྲིད་གལ་ཆེན་པོ་རེད། ད་གཅིག་གི་ཚེག་བར་བྲིས་སྟངས་དེ་ད་ང་ཚོ་ད་སྙན་ངག་གི་གཅིག་གི་ད་སྔོན་འགྲོ་འདྲ་བོ་ཆགས་ཀྱི་ཡོད་རེད། ད་ལྷག་པར་དུ་གཅིག་གི་ཚིགས་བཅད་སྙན་ངག་བྲིས་མཁན་ཞིག་ཡིན་ན་ཨ་ནི་གཅིག་གི་ད་ཚེག་བར་བྲིས་སྟངས་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་ད་གཅིག་གི་ཚེག་བར་བྲིས་སྟངས་ལ་ད་མང་པོ་ཡོད་རེད། གཅིག་གི་ད་ཚེག་བར་གསུམ་པ་ནས་བརྩིས་པའི་ད་ཚེག་བར་40 50་དེ་འདྲ་བྲིས་མཁན་ཡོད་རེད། ཡིན་ནའི་ད་ད་ལྟ་གཅིག་གི་དུང་དཀར་བློ་བཟང་འཕྲིན་ལས་ཀྱིས་བརྩམས་པའི་ད་ལྟ་སྙན་ངག་ལ་འཇུག་ཚུལ་ཚིག་རྒྱན་རིག་པའི་གོ་འབྱེད་ནང་ལོགས་ལ་ཨ་ནི་གཅིག་གི་ད་ལྟ་ཚེག་བར་ལྔ་པ་ནས་བརྩིས་པའི་ད་ཚེག་བར་33་བར་དུ་བཞག་ཡོད་རེད། ཡིན་ནའི་ད་གཅིག་དམིགས་བསལ་གྱི་ད་གྲངས་ཀ་ངེས་པ་དེ་འདྲ་ཡོད་མ་རེད། གཙོ་བོ་དེ་ད་གཅིག་གི་སོ་སོའི་རྣམ་དཔྱོད་སྒང་ལ་རག་ལས་ཡོད་རེད། ཨ་ནི་གཅིག་གི་ཚིག་སྡེབ་སྦྱོར་བྱས་ཆ་དང་ཡ་ཆའི་མཚམས་དེ་ཡག་པོ་ཤེས་དགོས་དེ་གལ་ཆེན་པོ་རེད། ད་ཚེག་བར་30 40 50 60་ག་ཚོད་བྲིས་ནའི་དམིགས་བསལ་དཀའ་ངལ་ཡོད་མ་རེད། ལས་དང་པོ་པ་ཞིག་ཡིན་པའི་ཆ་ནས་ད་སྙན་ངག་སྦྱོང་མཁན་ཞིག་ཡིན་པའི་ཆ་ནས་ཨ་ནི་གཅིག་གི་ད་ཚེག་བར་གསུམ་པ་ནས་བརྩིས་པའི་ད་ཚེག་བར་15་བར་དུ་དེ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། ཨ་ནི་གཅིག་གི་ད་ཚེག་བར་15་བར་དུ་དེ་ཡག་པོ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་གཅིག་གི་ཚེག་བར་སོ་སོ་ལ་ཡང་གཅིག་གི་ཁོ་དབྱེ་བ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ད་ཚེག་བར་དྲུག་པ་ནས་བརྩིས་པའི་ད་ཚེག་བར་13་བར་དུ་དེ་ཕལ་ཆེར་དབྱེ་བ་གསུམ་ཡོང་གི་ཡོད་རེད། ཨ་ནི་ཚེག་བར་14་དང་ད་ཚེག་བར་15་ལ་རིགས་གཅིག་ཡོང་གི་ཡོད་རེད། ད་ད་ནང་བཞིན་གྱི་ད་ཚེག་བར་གསུམ་པ་དང་བཞི་པ་ལྔ་པ་ལ་ཕལ་ཆེར་རིགས་གཉིས་ཡོང་གི་ཡོད་རེད་བསམ། ད་དེ་གཅིག་གི་དཔེ་ཆ་ནང་ལྟ་ན་ཧ་གོ་འགྲོ་གི་རེད། ད་ཚེག་བར་གཅིག་གི་ད་ཚེག་བར་དགུ་པ་ལྟ་བུ་ཞིག་ལ་ཆ་བཞག་པ་ཡིན་ན་ཨ་ནི་གཅིག་གི་ད་ཚེག་བར་དགུ་པ་ལ་ཁོ་བྲིས་སྟངས་མི་འདྲ་བ་རིགས་གསུམ་ཡོད་རེད། དབྱེ་བ། ད་གཅིག་རིགས་དང་པོ་བྱས། རིགས་གཉིས་པ་བྱས། རིགས་གསུམ་པ། ཨ་ནི་གཅིག་གི་ད་ཁྱད་པར་ག་རེ་ཡོད་རེད་ལབ་པ་ཡིན་ན་ད་ལྟ་རིགས་དང་པོ་ལ་ཨ་ནི་ཡི་གེ་ཆ་དང་ཡ་ཆའི་མཚམས་ལོགས་ཀ་རེད། རྐང་པ་ཆའི་མཚམས་ལོགས་ཀ་རེད། ད་ནང་བཞིན་གྱི་རིགས་གཉིས་པ་ལ་ཨ་ནི་ཡི་གེ་ཆ་དང་ཡ་ཆའི་མཚམས་ལོགས་ཀ་རེད། རིགས་གསུམ་པ་ལ་ཡི་གེ་ཆ་དང་ཡ་ཆའི་མཚམས་དེ་ལོགས་ཀ་ཆགས་ཀྱི་ཡོད་རེད། བྱས་ཙང་ད་དེ་དོ་སྣང་བྱེད་དགོས་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། ཨ་ནི་གཅིག་གི་ད་སོ་སོའི་བློ་ལ་དགོས་དེ་གལ་ཆེན་པོ་རེད། ད་ང་རང་ཚོ་གཅིག་གི་སྙན་ངག་ཅིག་བྲིས་པ་ཡིན་ན་དཔེར་ན་ད་ཚེག་བར་དགུ་པ་ལྟ་བུ་ཞིག་བྲིས་པ་ཡིན་ན་ཨ་ནི་གཅིག་གི་ད་ཚེག་བར་དགུ་པ་ནང་ལོགས་རིགས་དང་པོ་བྲིས་ཀྱི་ཡིན་པ། རིགས་གཉིས་པ་བྲིས་ཀྱི་ཡིན་པ། ད་རིགས་གསུམ་པ་བྲིས་ཀྱི་ཡིན་པ། དེ་གཅིག་གི་ད་དང་པོ་ནས་སོ་སོས་བསམ་བློ་བཏང་དགོས་ཀྱི་ཡོད་རེད། རིགས་དང་པོ་ད་བྲིས་ཀྱི་ཡོད་ན་ཨ་ནི་གཅིག་གི་ད་བརྗོད་བྱ་གཅིག་གི་སྒང་ལ་ཚིགས་བཅད་ད་ཤོ་ལོ་ཀ་གསུམ་བཞི་ག་ཚོད་བྲིས་པ་ཡིན་ན་གཅིག་གི་ད་རིགས་དང་པོ་གཞི་བཟུང་འགྲོ་དགོས་ཀྱི་ཡོད་རེད། དཔེར་ན་ད་རིགས་དང་པོ་ལ་གཅིག་གི་ད་ཡི་གེ་ཆ་དང་ཡ་ཆའི་མཚམས་དེ་ཨ་ནི་གཅིག་གི་ད་ག་འདྲ་འདུག་ཚང་མ་གཅིག་གི་ད་ཤོ་ལོ་ཀ་བཞི་བྲིས་པ་ཡིན་ན་ཨ་ནི་བཞི་ཀ་དང་ཁོ་ཆ་དང་ཡ་ཆའི་མཚམས་གཅིག་པ་རྐང་པ་དོ་མཉམ་པ་ཡིན་དགོས་ཀྱི་ཡོད་རེད། གལ་སྲིད་གཅིག་གི་ད་དེ་ནང་ལོགས་ལ་ཡི་གེ་རིང་ཐུང་ཤོར་བ་དང་ཨ་ནི་གཅིག་གི་ཆ་དང་ཡ་ཆའི་མཚམས་དེ་ཏག་ཏག་གཅིག་གི་མ་འགྲིག་པ་བྱས། ཨ་ནི་ཁ་ཤས་རིང་མོ་བྱས། ཁ་ཤས་ཐུང་ཐུང་། ཁ་ཤས་ཆ་ཁ་ཤས་ཡ་ཆགས་སོང་ན་ཨ་ནི་འདི་ཆགས་འགྲོ་གི་ཡོད་རེད། ད་ང་ཚོ་ཚིག་སྡེབ་སྦྱོར་ཉམས་པའི་སྐྱོན་དེ་ཆགས་འགྲོ་གི་ཡོད་རེད། ང་ཚོ་གཅིག་གི་ད་སྙན་ངག་ལ་སྙན་ངག་གི་སྐྱོན་10་བཞག་གི་ཡོད་རེད། བྱས་ཙང་དེ་ནང་ལོགས་ནས་ད་གཅིག་གི་ཚིག་སྡེབ་སྦྱོར་ཉམས་པའི་སྐྱོན་དེ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་མཐོང་སོང་། ད་ཚེག་བར་16་ཡན་ཆད་དེ་ད་གཅིག་གི་ཚིག་རིང་དྲགས་དུས། དེ་ཡང་ཡང་གཅིག་གི་ཚིག་སྡེབ་སྦྱོར་ཉམས་པའི་སྐྱོན་དེ་ཡོང་གི་ཡོད་རེད། ད་ང་རང་ཚོ་གཅིག་གི་ལས་དང་པོ་པ་ཞིག་ཡིན་པའི་ཆ་ནས་ད་ང་ཚོ་ལ་གཅིག་གི་སྙན་ངག་བྲིས་ཡ་ཡི་ད་ཚིག་འདང་གི་ཡོད་མ་རེད། བྱས་ཙང་ད་ཚིག་མ་འདང་དུས་ཨ་ནི་གཅིག་གི་ཁོ་ཚིག་གི་ད་སྡེབ་སྦྱོར་དེ་ཉམས་འགྲོ་གི་ཡོད་རེད། བྱས་ཙང་ད་དེ་ཉམས་འགྲོ་སོང་ན་ཨ་ནི་གཅིག་གི་ད་སྙན་ངག་གི་སྐྱོན་དེ་ཆགས་འགྲོ་གི་ཡོད་རེད། བྱས་ཙང་ད་ང་ཚོ་གཅིག་གི་ད་ཚེག་བར་16་ནས་ད་གཅིག་གི་17 18 20་ནི་30 40 50་ག་ཚོད་བྲིས་ན་གཅིག་གི་ད་རྗེས་མ་ཨ་ནི་གཅིག་གི་ད་སོ་སོ་ཡི་གཅིག་གི་བོད་ཡིག་གི་ད་ཆུ་ཚད་དེ་ག་ལ་གང་འཚམ་ཞིག་ད་མཐོ་པོ་སླེབས་ཡོད་པ་བྱས། ཨ་ནི་སྙན་ངག་ལ་ཡང་ག་ལ་གང་འཚམ་ཞིག་ཁོ་ད་བྱང་ཆ་ཡོད་པ་བྱས། ཨ་ནི་གཅིག་གི་ད་ཁོ་འགྲོ་སྟངས་འགྲོ་ལུགས་དང་ཨ་ནི་གཅིག་གཙོ་བོ་དེ་ད་བོད་ཡིག་དེ་ཡག་པོ་དགོས་ཀྱི་ཡོད་རེད། ཨ་ནི་སུམ་རྟགས་དག་གསུམ་གཙོ་བོ་དག་ཆ་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་གཅིག་གི་ད་བོད་ཡིག་གི་ད་ཡི་གེ་ག་རེ་ཞིག་བྲིས་པ་ཡིན་ན་ད་གཅིག་གི་དག་ཆ་མེད་ན་ཚར་རེད། བྱས་ཙང་གནད་འགག་ཆེ་ཤོས་དེ་དག་ཆ། ཨ་ནི་གཅིག་གི་ད་དུས་གསུམ་འགྲོ་སྟངས་དེ་ཚོ་དཔེ་མི་སྲིད་པའི་ཡག་པོ་ དགོས་ཀྱི་ཡོད་རེད། བྱས་ཙང་ད་དེའི་ཐོག་ལ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད། ཨ་ནི་བོད་ཡིག་གི་ཆུ་ཚད་ཡག་པོ་ཡོད་པ་བྱས། སྙན་ངག་ལ་ག་ལ་གང་འཚམ་གྱི་ཁོ་ད་འགྲོ་སྟངས་འགྲོ་ལུགས་ཤེས་ཀྱི་ཡོད་པ་བྱས། ཁྱེད་འགྲོ་སྟངས་ཚོ་ཡག་པོ་ཤེས་ཀྱི་ཡོད་ན་གཅིག་གི་རྗེས་མ་ཨ་ནི་སོ་སོ་ག་ལེར་བྱས་ནས་ད་ཚེག་བར་10་ཡན་ཆད་དེ་སོ་སོས་བྲིས་ཐུབ་ཀྱི་རེད། དཔེར་ན་ད་གཅིག་གི་ད་སྔོན་བྱོན་མཁས་པ་དེ་ཚོས་བརྩམས་བཞག་པའི་ད་གསུང་འབུམ་མང་པོ་ཡོད་རེད། དེའི་ནང་ལོགས་བལྟས་ནས་ཨ་ནི་གཅིག་གི་ང་ཚོས་ལད་ཟློས་བྱས་ནས་བྲིས་སོང་ན་མ་ཤེས་པ་ཡོད་མ་རེད། དཔེ་མི་སྲིད་ཡག་པོ་ཤེས་ཐུབ་ཀྱི་རེད། གཙོ་བོ་དེ་ད་གཅིག་གི་སོ་སོའི་ལད་ཟློས་བྱས་ནས་བྲིས་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ག་རེ་ལབ་པ་ཡིན་ན་ད་ང་རང་ཚོ་གཙོ་བོ་ད་ད་ལྟ་ལས་དང་པོ་བ་ར་གཅིག་གི་ད་བྱུང་མཁན་ཞིག་ཡིན་པའི་ཆ་ནས་ལད་ཟློས་བྱས་ནས་བྲིས་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཨ་ནི་གཅིག་གི་ད་རྗེས་མ་ག་ལེ་ག་ལེ་བྱས་ནས་སོ་སོས་ད་བྲིས་ཐུབ་ཡ་དང་ཨ་ནི་འདི་འདྲ་ཅིག་ཡོང་གི་ཡོད་རེད། ཚེག་བར་བྲིས་སྟངས་དེ་གལ་ཆེན་པོ་རེད། ཚེག་བར་བྲིས་སྟངས་དེ་ད་ཅིག་ལས་སླ་པོ་རེད་ལབ་ནས་བཞག་ཡ་ཡོད་མ་རེད། ང་རང་ཚོ་གཅིག་གི་ཚིགས་བཅད་སྙན་ངག་བྲིས་མཁན་ཞིག་ཡིན་ན་ཚེག་བར་བྲིས་སྟངས་དེ་མ་ཤེས་པ་ཡིན་ན་ཨ་ནི་ཡོང་གི་ཡོད་མ་རེད། ད་རང་མོས་སྙན་ངག་དང་གཞན་པ་ལྷུག་རྩོམ་དེ་འདྲ་ཡིན་ན་ཁོའི་གནས་ཚུལ་ལོགས་ཀ་རེད། སྙན་ངག་གི་ལུས་ལོགས་ཀ་རེད་བ། ད་ཚིགས་བཅད་སྙན་ངག་དེ་གཅིག་གི་ཤེས་དགོས་པ་ལ་ངེས་པར་དུ་ཚེག་བར་འགྲོ་སྟངས་དེ་སྔོན་ལ་སྦྱང་དགོས་ཀྱི་ཡོད་རེད།